རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། སྔོན་མ་རྒྱ་ནག་ནང་ལ་ཨ་ནི་མི་ཞིག་གིས་སེམས་ཐག་རྦད་བཅད་ཀྱིས་སློབ་སྦྱོང་བྱེད་དགོས་བསམ་ནས། ཁོ་རང་སློབ་སྦྱོང་བྱེད་དུས་ནི་ཐབས་ཤེས་ག་རེ་བཏང་གི་ཡོད་རེད་ཟེར་ན། ཁོ་རང་ཐག་པ་ཞིག་ཚུར་ཕྱོགས་དེ་སོ་སོ་གི་དབུ་སྐྲ་ལ་བསྡམས། ཕར་ཕྱོགས་དེ་ཁང་པའི་གདོང་མའི་སྒང་ལ་བསྡམས་ནས། ནི་དེ་འདྲས་བྱས་པ་ཡིན་ན་གལ་སྲིད་ཁོ་སློབ་སྦྱོང་བྱས་ནས་ནི་ཉོབ་ཏོ་དང་གཉིད་ཁུག་སྡོད་ན། ནི་མགོ་མར་བསགས་པ་ན་ཨེ་ནི་ཐག་པ་དེ་ཁོ་རང་གི་དབུ་སྐྲ་ལ་འཐེན་ནས་ཁོ་ལ་ན་ཟུག་བཏང་གི་རེད། འོ་དེ་འདྲས་བྱས་པ་ཡིན་ན་ཨེ་ནི་ཁོ་རང་གཉིད་ཤོར་སྲིད་ཀྱི་མ་རེད། འོ་མི་དེ་གིས་ཐབས་ཤེས་དེ་འདྲས་བཏང་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་རིང་ངས་ཚིག་གསར་འདི་སྦྱངས་ཡིན། སེམས་ཐག་རྦད་བཅད། སེམས་ཐག་རྦད་བཅད་ངས་ཤེས་གསལ་ལ་དེ་སེམས་ཤུགས་ཆེན་པོ་བྱས་ནས་དོན་དག་ཅིག་འགྲུབ་པར་བྱེད་ཡག་གི་སྣང་ཚུལ་དེ་རེད། དཔེར་ན། བཀྲ་ཤིས་ཁོ་རང་དེ་སློབ་སྦྱོང་བྱེད་འདོད་མེད་པ་མ་གཏོགས། གལ་སྲིད་ཁོ་རང་སེམས་ཐག་རྦད་བཅད་ཀྱིས་སློབ་སྦྱོང་བྱས་པ་ཡིན་ན་ནི་ཁོ་རང་ཏན་ཏན་ཤེས་ཡོན་ཆེན་པོ་ཆགས་ཀྱི་རེད། དེ་འདྲའི་བཟོ་འདྲ་པོ། ཨ་ནི་ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། ན་ཆུང་བྱིས་པའི་དུས་སྐབས་ནི་མི་ཚེའི་དུས་སྐབས་ཆེས་ཡག་པོ་ཡིན་པས། ཞིང་ཆེན་ཡོངས་ཀྱི་རིགས་སོ་སོའི་ན་ཆུང་བྱིས་པ་ཚོས་ཆུང་དུས་ནས་སེམས་ཐག་རྦད་བཅད་ཀྱིས་སློབ་སྦྱོང་བཟང་པོ་བྱེད་པ་དང་། ལུས་ཕུང་སྦྱོང་བརྡར་བྱེད་པ། བདེ་ཐང་ངང་འཚར་ལོངས་ཡོང་བར་བྱེད་པ། ཧུར་ཐག་གིས་ལག་ལེན་ཁྲོད་ཞུགས་པ། ནུས་པ་མཐོར་འདེགས་བྱེད་པ་བཅས་བྱས་ནས། མི་ཚེའི་ཕུགས་འདུན་མངོན་འགྱུར་བྱེད་པར་རྨང་གཞི་བརྟན་པོ་བཏིང་དགོས། ནི་ང་རང་སོ་སོས་བཟོས་པའི་དཔེ་བརྗོད་འདི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བའི་གནས་ལུགས་འདི་མ་མཁྱེན་པ་ཡིན་ན། སེམས་ཐག་རྦད་བཅད་ཀྱིས་ཆོས་བྱེད་སྲིད་ཀྱི་མ་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱེད་པར་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།